སྲིད་པའི་ལས་ནི་སྲིད་པའི་ལས་ནི་རྣམ་འགྱུར་བས། ལས་གཞན་ཕན་ནུས་མ་ཡིན་ཏེ། ལན་གཅིག་བྱས་པ། པ་ན་མ་ནས་ཡིན་པའི་བཞུགས་སྒར་རིགས་ལམ་སློབ་གཉེར་ཁང་གི་ཕར་ཕྱིན་རབ་འབྱམས་པའི་སློབ་མ་ངག་དབང་བློ་གྲོས་ལགས་ཀྱིས་འགྲོ་འོང་བཀག་སྡོམ་གྱི་རིང་ཁོང་རྩམ་པ་ཟ་མཁན་ཞིག་ཏུ་གྱུར་བ་གསུངས་གནང་གི་འདུག། དེ་རྒྱ་གར་གཞུང་དེ་ལོག་སྟངས་དེ་ཆེད་དུ་ང་དེ་ནང་ལ་དེ་ཁ་ལག་དེ་ཞེ་དྲག་དེ་ཉོས་ཡོད་མ་རེད། ཨ་ནི་ང་དེ་ཁ་ལག་དེ་ག་རེ་ཟ་འབྲས་དང་ཨ་ནི་ཌ་ལི་དེ་གཅིག་པོ་ཉོས་མ་གཏོགས་ཨ་ནི་རྩམ་པ་དེ་ཏོག་ཙམ་ཉོས་མ་གཏོགས་ང་གཞན་པ་དེ་ཁ་ལག་ཟ་ཡ་དེ་ཞེ་དྲག་ཡོད་མ་རེད། ཨ་ནི་དེའི་རིང་ལ་དེ་ཨ་ནི་ད་ག་རེ་བདུན་ཕྲག་གསུམ་བདུན་ཕྲག་བཞིའི་རིང་ལ་ང་དེ་འབྲས་དང་ཌ་ལི་གཅིག་པོ་ཟ་དང་ཨ་ནི་དེ་རྩམ་པ་དེ་གཅིག་པོ་ཟ་རེད། ང་དེ་བོད་པ་མ་རེད་བ་ཡིན་ནའི་དེ་སྐབས་ལ་ང་དེ་རྩམ་པ་ཟ་མཁན་དེ་ཆགས་སོང་། ཕྱི་རྒྱལ་སློབ་ཕྲུག་ང་ཚོ་འདི་ལ་30་ཙམ་ཡོད་རེད། ད་རྒྱལ་ཁབ་མ་འདྲ་བ་15་ཙམ་ང་ཚོ་དེ་སློབ་ཕྲུག་ཡོད་རེད། རིགས་ལམ་སློབ་གཉེར་ཁང་གི་འགན་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་ལགས་ཀྱིས་ཕྱི་རྒྱལ་གྱི་སློབ་མ་ཕལ་ཆེ་བ་རྒྱ་གར་དུ་ཕྱིར་ལོག་བྱེད་མ་ཐུབ་པ་དང་། དྲ་ཐོག་ནས་སློབ་ཁྲིད་གནང་བཞིན་ཡོད་ན་ཡང་མཚན་ཉིད་རྩོད་མ་ཐུབ་པའི་དཀའ་ངལ་འཕྲད་བཞིན་ཡོད་པ་གསུངས་གནང་སོང་། སྤྱིར་བཏང་ང་ཚོ་བོད་པའི་ལུགས་སྲོལ་ལ་སློབ་སྦྱོང་བྱེད་ཚུལ་གཙོ་བོ་དེ་སྤྱོད་པ་སྤྱད་ཡ་རེད་དོ། ཡིན་ན་ཡང་ང་ཚོ་དངོས་སུ་དཔེ་ཁྲིད་ཡང་ཚོགས་མི་ཐུབ་པ་བྱས། ཨ་ནི་སྤྱོད་པ་ཡང་འཛིན་གྲོགས་མཉམ་དུ་རྩོད་མི་ཐུབ་པ་བྱས། དེ་འདྲ་ཡིན་པ་སོང་ཙང་ད་དེ་དྲན་པ་ནང་ལོགས་ལ་ཡག་པོ་བྱས་ནས་དེ་གི་ཡོད་མེད་དེ་ཐེ་ཚོམ་ཟ་བ་དང་། ད་རྒན་ལགས་དང་འཛིན་གྲོགས་མཉམ་དུ་དངོས་སུ་ཚོགས་ཡ་དེ་ཡག་ཤོས་རེད་དོ། ཨ་ནི་དེའི་རྗེས་ལ་ནང་སྦྱོང་དང་རང་སྦྱོང་ཡོང་ཡ། དེ་འདྲའི་བསམ་བློ་བཏང་གི་ཡོད་ཙང་དེ་དཀའ་ངལ་འཕྲད། སྦྱིན་བདག་གི་ཐོག་ན་དེ་འདྲ་ཡིན་པ་ལ་དཀའ་ངལ་འཕྲད་སོང་། ཁོང་ནི་ཀོ་རི་ཡ་ནས་ཡིན་པའི་ཨ་ནེ་སྐལ་བཟང་ལགས་རེད། ད་ལྟ་རིགས་ལམ་སློབ་གཉེར་ཁང་གི་ཕར་ཕྱིན་རབ་འབྱམས་པའི་སློབ་མ་ཞིག་ཡིན་པ་དང་། འགྲོ་འོང་བཀག་སྡོམ་གྱི་དུས་ཡུན་ནང་ཁོང་གི་ཉིན་རེའི་སློབ་སྦྱོང་དང་ཉམས་ལེན་སོགས་ལ་དཀའ་ངལ་འཕྲད་བཞིན་ཡོད་པ་རེད་འདུག། དེ་ལ་སློབ་སྦྱོང་བྱེད་ཡག་གི་ཆེད་དུ་སླེབས་མཁན་ཡིན་ཙང་སློབ་སྦྱོང་ཡག་པོ་མ་འགྲོ་བ་ལ་སེམས་ཁྲལ་དང་། གཞན་པ་དེ་ཉམས་ལེན་གྱི་ཐོག་ན་དཀའ་ངལ་ཡིན་ན། ང་ཚོ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཡང་དངོས་སུ་ཚོགས་མི་ཐུབ་པ་རེད་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་ཡིན་པ་བྱས། ཨ་ནི་དུས་ཚོད་ཡིན་ན་དྲོ་བ་བྱས། ཨ་ནི་ང་ཚོ་ཕྱི་རྒྱལ་ལ་བསྡད་པའི་དམིགས་བསལ་གྱི་ཕྱི་རྒྱལ་ནས་ཡོང་མཁན་དེ་འདྲའི་སློབ་ཕྲུག་དང་དགེ་ཕྲུག་ལ་ཡིན་ན་རྒྱལ་བ་རིན་པོ་ཆེ་དངོས་སུ་མཇལ་མི་ཐུབ་ནས། ཨིན་ཊར་ནེཊ་ནང་ལ་དེ་གསུང་ཆོས་ཉན་དགོས་པ་དེ་སྐྱིད་པོ་མི་འདུག། དེ་དཀའ་ངལ་དེ་རེད་ཤག། ཡང་སློབ་མ་ངག་དབང་བློ་གྲོས་ལགས་ཀྱི་ཕ་ཡུལ་པ་ན་མའི་ནང་ཏོག་དབྱིབས་ནད་དུག་ཕོག་པའི་གྲངས་འབོར་གློ་བུར་དུ་མང་དུ་ཕྱིན་པ་དེས་ཁོང་གི་ནང་མིའི་གནས་སྟངས་ལ་སེམས་འཚབ་གནང་བཞིན་འདུག། ངའི་རྨོ་མོ་དེ་དགུང་ལོ་ཆེན་པོ་འདུག་ཨ། མོ་དེ་ད་ལོ་དེ་དགུང་ལོ་82་བ་ཆགས་ཡོད་རེད་བ། ཨ་ནི་ང་མོ་ལ་དེ་སེམས་པ་ག་ས་དེ་ཡང་སེམས་ཁྲལ་མང་པོ་བྱས་ཡོད་རེད། ཨ་ནི་མོ་གནས་ཚུལ་ག་རེ་ཡོད་མེད་དང་། ཨ་ནི་མོ་དེ་ཡང་ག་རེ་ཟ་གཟུགས་པོ་གི་ཡ་སྐུ་གཟུགས་ཀྱི་ན་ཚ་དེ་དཔེ་མང་པོ་ཡོད་རེད། སྙིང་གི་ན་ཚ་ཡོད་རེད། མཆིན་པའི་ན་ཚ་ཡོད་རེད། ད་འདྲའི་འདྲ་མི་འདྲ་ཡོད་རེད་བ། ཨ་ནི་མོ་ལ་དེ་ན་ཚ་དེ་གི་ཕོག་ཡ་ཡོད་མེད་དེ་གི་ག་རེ་ཟ་ལ་མང་པོ་མང་པོ་བསམ་བློ་འཁོར་ཡོད། ཨ་ནི་དེ་དུས་ངའི་རྨོ་མོ་ལགས་དང་ཁྱིམ་ཚང་དེ་ག་དུས་ཡིན་ན་དེ་ནི་གལ་སྲིད་དེ་ཆུ་ཚོད་དེ་ཐོན་པ་དེ་ཆགས་ཡིན་ན་དེ་ནི་ཁ་པར་བཏང་གི་ཡོད་རེད་བ། དེ་ནི་ཁོང་ཚོ་ཕ་ན་མ་གནས་ཚུལ་དེ་ག་འདྲས་ཡོད་མེད་ང་དེ་མང་པོ་སྐད་ཆ་བཤད་ཡོད་རེད་བ། ཨ་ནི་ཁྱིམ་ཚང་དེ་གི་མཉམ་དུ་དེ་སྐད་ཆ་བཤད་དུས་ང་དེ་སེམས་ཁྲལ་དེ་ཏོག་ཙམ་མང་ཅིག་ཉམས་སོང་། གཞི་རྩའི་རིགས་ལམ་སློབ་གཉེར་ཁང་དང་ས་རཱ་མཐོ་རིམ་སློབ་གཉེར་ཁང་གཉིས་ཀྱི་ལོ་རེའི་དཔལ་འབྱོར་ཡོང་ཁུངས་ཁག་ནི། ཨ་རིར་རྟེན་གཞི་བྱས་པའི་ཨེ་མོ་རི་དང་ཨར་ལམ་མཐོ་སློབ་གཉིས་དང་ལྷན་དུ་ཤེས་ཡོན་བརྗེ་ལེན་གྱི་ལས་འཆར་དང་། ཕྱི་རྒྱལ་ཁག་ལ་བཞུགས་པའི་བོད་མིའི་སློབ་ཕྲུག་དབར་དབྱར་དུས་ཤེས་ཡོན་བརྗེ་ལེན་སོགས་ནས་ཡོང་གི་ཡོད་ན་ཡང་། འདི་ལོ་ཏོག་དབྱིབས་ནད་དུག་གི་རྐྱེན་པས་ལས་གཞི་དེ་དག་སྤེལ་མ་ཐུབ་པར་བརྟེན། དཔལ་འབྱོར་གྱི་ཐད་དཀའ་ངལ་འཕྲད་བཞིན་ཡོད་པའི་སྐོར། རིགས་ལམ་སློབ་གཉེར་ཁང་གི་འགན་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་ལགས་ཀྱིས་འགྲེལ་བརྗོད་གནང་བའི་ནང་། དཔལ་འབྱོར་ཆ་ནས་ང་ཚོ་ཏོག་ཙམ་དཀའ་ངལ་འཕྲད་པ་རེད། ཡིན་ན་ཡང་ང་ཚོ་ས་རཱ་མཐོ་སློབ་ཀྱི་ལས་བྱེད་ཟུར་པ་རེད། སློབ་ཕྲུག་ཟུར་པ་རེད། འཛམ་བུ་གླིང་ག་ས་ག་ལ་ཡོད་མཁན་ཁོང་ཚོ་ཚང་མ་གིས་ང་ཚོ་གནས་སྟངས་དེ་མཁྱེན་བྱས་ནས་ང་ཚོ་ས་རཱ་མཐོ་སློབ་ཁང་དང་ང་ཚོ་མཚན་ཉིད་ལ་འབྲེལ་བ་གནང་བྱས་མ་སྐུལ་དང་བླངས་སྒོ་ནས་ང་ཚོ་ལ་ཅིག་ཁོ་རང་ཚོ་ངོས་ནས་རོགས་པ་བྱས། དཔལ་འབྱོར་ངོས་ནས་ཁོང་ཚོ་ཅིག་ག་རེ་ཟེར་ད་ཞལ་འདེབས་བསྡུ་རུབ་དེ་འདྲ་གནང་བྱས་ང་ཚོ་ལ་དཔེ་མི་སྲིད་པའི་ཨ་ནི་གང་ལ་གང་འཚམ་གྱི་རྒྱ་ཆེན་པོ་ཅིག་ཕན་ཐོགས་ཆེན་པོ་བྱུང་སོང་ཞུ་ཡས་དེ་ཡིན། ངག་དབང་བློ་གྲོས་ལགས་དང་ཨ་ནེ་སྐལ་བཟང་ལགས་གཉིས་ནི་ཏོག་དབྱིབས་ནད་དུག་གི་ཉེན་ཚབས་ཆེ་ཆུང་ལ་མ་ལྟོས་པར་ལུས་སེམས་གཅིག་ཏུ་སྒྲིལ་ནས་ཕར་ཕྱིན་ལོ་རིམ་མཐའ་མའི་ཡིག་ཚད་གྲ་སྒྲིག་གནང་བཞིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།